རྗེས་འཇུག་ན་དང་དབྱངས་སྦྱོར་ཚུལ། ཀ་གི་གུ་ཀི་ན་ཀིན། ཀིན། ཀ་ཞབས་ཀྱུ་ཀུ་ན་ཀུན། ཀུན། ཀ་འགྲེང་བུ་ཀེ་ན་ཀེན། ཀེན། ཀ་ན་རོ་ཀོ་ན་ཀོན། ཀོན། ཀིན། ཀུན། ཀེན། ཀོན། ཁ་གི་གུ་ཁི་ན་ཁིན། ཁིན། ཁ་ཞབས་ཀྱུ་ཁུ་ན་ཁུན། ཁུན། ཁ་འགྲེང་བུ་ཁེ་ན་ཁེན། ཁེན། ཁ་ན་རོ་ཁོ་ན་ཁོན། ཁོན། ཁིན། ཁུན། ཁེན། ཁོན། ག་གི་གུ་གི་ན་གིན། གིན། ག་ཞབས་ཀྱུ་གུ་ན་གུན། གུན། ག་འགྲེང་བུ་གེ་ན་གེན། གེན། ག་ན་རོ་གོ་ན་གོན། གོན། གིན། གུན། གེན། གོན། ང་གི་གུ་ངི་ན་ངིན། ངིན། ང་ཞབས་ཀྱུ་ངུ་ན་ངུན། ངུན། ང་འགྲེང་བུ་ངེ་ན་ངེན། ངེན། ང་ན་རོ་ངོ་ན་ངོན། ངོན། ངིན། ངུན། ངེན། ངོན། ཅ་གི་གུ་ཅི་ན་ཅིན། ཅིན། ཅ་ཞབས་ཀྱུ་ཅུ་ན་ཅུན། ཅུན། ཅ་འགྲེང་བུ་ཅེ་ན་ཅེན། ཅེན། ཅ་ན་རོ་ཅོ་ན་ཅོན། ཅོན། ཅིན། ཅུན། ཅེན། ཅོན། ཆ་གི་གུ་ཆི་ན་ཆིན། ཆིན། ཆ་ཞབས་ཀྱུ་ཆུ་ན་ཆུན། ཆུན། ཆ་འགྲེང་བུ་ཆེ་ན་ཆེན། ཆེན། ཆ་ན་རོ་ཆོ་ན་ཆོན། ཆོན། ཆིན། ཆུན། ཆེན། ཆོན། ཇ་གི་གུ་ཇི་ན་ཇིན། ཇིན། ཇ་ཞབས་ཀྱུ་ཇུ་ན་ཇུན། ཇུན། ཇ་འགྲེང་བུ་ཇེ་ན་ཇེན། ཇེན། ཇ་ན་རོ་ཇོ་ན་ཇོན། ཇོན། ཇིན། ཇུན། ཇེན། ཇོན། ཉ་གི་གུ་ཉི་ན་ཉིན། ཉིན། ཉ་ཞབས་ཀྱུ་ཉུ་ན་ཉུན། ཉུན། ཉ་འགྲེང་བུ་ཉེ་ན་ཉེན། ཉེན། ཉ་ན་རོ་ཉོ་ན་ཉོན། ཉོན། ཉིན། ཉུན། ཉེན། ཉོན། ཏ་གི་གུ་ཏི་ན་ཏིན། ཏིན། ཏ་ཞབས་ཀྱུ་ཏུ་ན་ཏུན། ཏུན། ཏ་འགྲེང་བུ་ཏེ་ན་ཏེན། ཏེན། ཏ་ན་རོ་ཏོ་ན་ཏོན། ཏོན། ཏིན། ཏུན། ཏེན། ཏོན། ཐ་གི་གུ་ཐི་ན་ཐིན། ཐིན། ཐ་ཞབས་ཀྱུ་ཐུ་ན་ཐུན། ཐུན། ཐ་འགྲེང་བུ་ཐེ་ན་ཐེན། ཐེན། ཐ་ན་རོ་ཐོ་ན་ཐོན། ཐོན། ཐིན། ཐུན། ཐེན། ཐོན། ད་གི་གུ་དི་ན་དིན། དིན། ད་ཞབས་ཀྱུ་དུ་ན་དུན། དུན། ད་འགྲེང་བུ་དེ་ན་དེན། དེན། ད་ན་རོ་དོ་ན་དོན། དོན། དིན། དུན། དེན། དོན། ན་གི་གུ་ནི་ན་ནིན། ནིན། ན་ཞབས་ཀྱུ་ནུ་ན་ནུན། ནུན། ན་འགྲེང་བུ་ནེ་ན་ནེན། ནེན། ན་ན་རོ་ནོ་ན་ནོན། ནོན། ནིན། ནུན། ནེན། ནོན། པ་གི་གུ་པི་ན་པིན། པིན། པ་ཞབས་ཀྱུ་པུ་ན་པུན། པུན། པ་འགྲེང་བུ་པེ་ན་པེན། པེན། པ་ན་རོ་པོ་ན་པོན། པོན། པིན། པུན། པེན། པོན། ཕ་གི་གུ་ཕི་ན་ཕིན། ཕིན། ཕ་ཞབས་ཀྱུ་ཕུ་ན་ཕུན། ཕུན། ཕ་འགྲེང་བུ་ཕེ་ན་ཕེན། ཕེན། ཕ་ན་རོ་ཕོ་ན་ཕོན། ཕོན། ཕིན། ཕུན། ཕེན། ཕོན། བ་གི་གུ་བི་ན་བིན། བིན། བ་ཞབས་ཀྱུ་བུ་ན་བུན། བུན། བ་འགྲེང་བུ་བེ་ན་བེན། བེན། བ་ན་རོ་བོ་ན་བོན། བོན། བིན། བུན། བེན། བོན། མ་གི་གུ་མི་ན་མིན། མིན། མ་ཞབས་ཀྱུ་མུ་ན་མུན། མུན། མ་འགྲེང་བུ་མེ་ན་མེན། མེན། མ་ན་རོ་མོ་ན་མོན། མོན། མིན། མུན། མེན། མོན། ཙ་གི་གུ་ཙི་ན་ཙིན། ཙིན། ཙ་ཞབས་ཀྱུ་ཙུ་ན་ཙུན། ཙུན། ཙ་འགྲེང་བུ་ཙེ་ན་ཙེན། ཙེན། ཙ་ན་རོ་ཙོ་ན་ཙོན། ཙོན། ཙིན། ཙུན། ཙེན། ཙོན། ཚ་གི་གུ་ཚི་ན་ཚིན། ཚིན། ཚ་ཞབས་ཀྱུ་ཚུ་ན་ཚུན། ཚུན། ཚ་འགྲེང་བུ་ཚེ་ན་ཚེན། ཚེན། ཚ་ན་རོ་ཚོ་ན་ཚོན། ཚོན། ཚིན། ཚུན། ཚེན། ཚོན། ཛ་གི་གུ་ཛི་ན་ཛིན། ཛིན། ཛ་ཞབས་ཀྱུ་ཛུ་ན་ཛུན། ཛུན། ཛ་འགྲེང་བུ་ཛེ་ན་ཛེན། ཛེན། ཛ་ན་རོ་ཛོ་ན་ཛོན། ཛོན། ཛིན། ཛུན། ཛེན། ཛོན། ཝ་གི་གུ་ཝི་ན་ཝིན། ཝིན། ཝ་ཞབས་ཀྱུ་ཝུ་ན་ཝུན། ཝུན། ཝ་འགྲེང་བུ་ཝེ་ན་ཝེན། ཝེན། ཝ་ན་རོ་ཝོ་ན་ཝོན། ཝོན། ཝིན། ཝུན། ཝེན། ཝོན། ཞ་གི་གུ་ཞི་ན་ཞིན། ཞིན། ཞ་ཞབས་ཀྱུ་ཞུ་ན་ཞུན། ཞུན། ཞ་འགྲེང་བུ་ཞེ་ན་ཞེན། ཞེན། ཞ་ན་རོ་ཞོ་ན་ཞོན། ཞོན། ཞིན། ཞུན། ཞེན། ཞོན། ཟ་གི་གུ་ཟི་ན་ཟིན། ཟིན། ཟ་ཞབས་ཀྱུ་ཟུ་ན་ཟུན། ཟུན། ཟ་འགྲེང་བུ་ཟེ་ན་ཟེན། ཟེན། ཟ་ན་རོ་ཟོ་ན་ཟོན། ཟོན། ཟིན། ཟུན། ཟེན། ཟོན། ཧ་གི་གུ་ཧི་ན་ཧིན། ཧིན། ཧ་ཞབས་ཀྱུ་ཧུ་ན་ཧུན། ཧུན། ཧ་འགྲེང་བུ་ཧེ་ན་ཧེན། ཧེན། ཧ་ན་རོ་ཧོ་ན་ཧོན། ཧོན། ཧིན། ཧུན། ཧེན། ཧོན། ཡ་གི་གུ་ཡི་ན་ཡིན། ཡིན། ཡ་ཞབས་ཀྱུ་ཡུ་ན་ཡུན། ཡུན། ཡ་འགྲེང་བུ་ཡེ་ན་ཡེན། ཡེན། ཡ་ན་རོ་ཡོ་ན་ཡོན། ཡོན། ཡིན། ཡུན། ཡེན། ཡོན། ར་གི་གུ་རི་ན་རིན། རིན། ར་ཞབས་ཀྱུ་རུ་ན་རུན། རུན། ར་འགྲེང་བུ་རེ་ན་རེན། རེན། ར་ན་རོ་རོ་ན་རོན། རོན། རིན། རུན། རེན། རོན། ལ་གི་གུ་ལི་ན་ལིན། ལིན། ལ་ཞབས་ཀྱུ་ལུ་ན་ལུན། ལུན། ལ་འགྲེང་བུ་ལེ་ན་ལེན། ལེན། ལ་ན་རོ་ལོ་ན་ལོན། ལོན། ལིན། ལུན། ལེན། ལོན། ཤ་གི་གུ་ཤི་ན་ཤིན། ཤིན། ཤ་ཞབས་ཀྱུ་ཤུ་ན་ཤུན། ཤུན། ཤ་འགྲེང་བུ་ཤེ་ན་ཤེན། ཤེན། ཤ་ན་རོ་ཤོ་ན་ཤོན། ཤོན། ཤིན། ཤུན། ཤེན། ཤོན། ས་གི་གུ་སི་ན་སིན། སིན། ས་ཞབས་ཀྱུ་སུ་ན་སུན། སུན། ས་འགྲེང་བུ་སེ་ན་ བསན། བསན། ས་ན་རོ་སོ་ན་སོན། སོན། སིན། སུན། སན། སོན། ཧ་གི་གུ་ཧི་ན་ཧིན། ཧིན། ཧ་ཞབས་ཀྱུ་ཧུ་ན་ཧུན། ཧུན། ཧ་འགྲེང་བུ་ཧེ་ན་ཧེན། ཧེན། ཧ་ན་རོ་ཧོ་ན་ཧོན། ཧོན། ཧིན། ཧུན། ཧེན། ཧོན། ཨ་གི་གུ་ཨི་ན་ཨིན། ཨིན། ཨ་ཞབས་ཀྱུ་ཨུ་ན་ཨུན། ཨུན། ཨ་འགྲེང་བུ་ཨེ་ན་ཨེན། ཨེན། ཨ་ན་རོ་ཨོ་ན་ཨོན། ཨོན། ཨིན། ཨུན། ཨེན། ཨོན། ང་ཚོའི་ཡུ་ཊུབ་ཆེ་ནལ་ལ་གསར་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་གནང་།